ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨ་མི་རི་ཀ་དང་རྒྱལ་སྤྱིའི་སྤྱི་ཚོགས་ནས་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་ཡོང་ཐབས་ཆེད་དུ་མུ་མཐུད་ནས་འབད་བརྩོན་བྱེད་བཞིན་པའི་སྐོར། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཧ་མ་སི་ལ་མེ་འཕེན་མཚམས་འཇོག་གི་གྲོས་གཞི་དང་ལེན་བྱེད་དགོས་ཡོད་ཅེས་འབོད་སྐུལ་གནང་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་སྐུ་སྲུང་ཟུར་པ་སོགས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཉེ་ལམ་ཨི་ཟི་རལ་གྱིས་མི་གཏའ་བཞི་ཡི་ཚེ་སྲོག་གཅོད་པའི་བརྒྱུད་རིམ་ཁྲོད་དུ་པ་ལི་སི་ཐན་བ་བརྒྱ་ཕྲག་འགའ་ཤས་རྐྱེན་འདས་སུ་བཏང་ཡོད་ཀྱང་། ནེ་ཐན་ཡ་ཧུ་ཡིས་མི་གཏའ་ཡོད་ཚད་གློད་གྲོལ་མ་ཐུབ་བར་དུ་ཕྱིར་བཤོལ་བྱ་རྒྱུ་མིན་པའི་རྣམ་འགྱུར་བསྟན་འདུག་དེ་དང་དུས་མཚུངས་སུ་ཨ་མི་རི་ཁས་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་ཡོང་ཐབས་ཆེད་དུ་མུ་མཐུད་ནས་འབད་བརྩོན་གནང་བཞིན་པའི་སྐོར་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨི་ཟི་རལ་རྒྱལ་སྲུང་དམག་གིས་རེས་གཟའ་སྤེན་པའི་ཉིན་ལ་མི་གཏའ་བཞི་ཡི་ཚེ་སྲོག་གཅོད་ཐུབ་པའི་བརྙན་པར་ཕྱིར་སྤེལ་བྱས་ཡོད་པ་དང་། མི་གཏའ་བཞི་པོ་དེ་ཧ་མ་སི་ཡིས་ཉིན་གྲངས་264རིང་ལ་བཀག་སྐྱིལ་བྱས་པའི་རྗེས་ལ་གཞི་ནས་སོ་སོ་ཡི་ནང་མི་དང་ལྷན་འཛོམས་བྱུང་ཐུབ་ཡོད་པ་རེད། ཧ་མ་སིའི་ཏང་ཚོགས་དུ་ཡོད་པའི་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལན་མི་གཏའ་སྲོག་སྐྱོབ་ཀྱི་ལས་འགུལ་ཁྲོད་དུ་ཨི་ཟི་རལ་གྱིས་སྤུ་གུ་ཚུད་པའི་པ་ལི་སི་ཐན་བ་མི་274རྐྱེན་འདས་སུ་བཏང་ཡོད་པ་དང་། གཞན་མི་698ལ་རྨས་སྐྱོན་ཕོག་བཅུག་ཡོད་པ་བརྗོད་འདུག་ཡིན་ནའི་ཨི་ཟི་རལ་གྱིས་དེ་དོན་ངོས་ལེན་བྱས་མེད་པ་མ་ཟད། རྐྱེན་འདས་སུ་ཕྱིན་པའི་མི་འབོར་100ལ་ལོན་མེད་པ་དང་། ཧ་མ་སི་ཡིས་མི་སེར་དཀྱུས་མ་ཚོ་ལ་ཁ་གཡར་ནས་ཨི་ཟི་རལ་ལ་ཁ་རྡུང་གཏོང་གི་འདུག་ཅེས་སྐྱོན་བརྗོད་བྱས་འདུག་གྷ་ཛ་དམག་འཁྲུག་བྱུང་ནས་ཟླ་བ་8ཙམ་ཕྱིན་ཡོད་པ་དང་བསྟུན་ནས། ད་ལྟ་ཨི་ཟི་རལ་ནང་ཁུལ་དུ་སྲིད་བློན་ནེ་ཐན་ཡ་ཧུ་ལ་འདོད་བློ་ཁེངས་ཀྱི་མེད་པའི་གནས་སྟངས་མངོན་གསལ་དོད་པོ་ཆགས་ཡོད་པ་ལྟར། རེས་གཟའ་ཟླ་བའི་ཉིན་ལ་ཨི་ཟི་རལ་མི་མང་གིས་དགའ་བསུ་བྱེད་སའི་ནང་སྲིད་བློན་ཆེན་བེ་ནི་གྷན་ཛི་ལས་གནས་ནས་རྩ་དགོངས་ཞུ་རྒྱུའི་གསལ་བསྒྲགས་བསྐྱངས་འདུག་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་གྱིས་འཇིགས་སྐུལ་རིང་ལུགས་ལ་ནམ་ཡང་མགོ་བོ་སྒུར་རྒྱུ་མིན་པ་དང་། མི་གཏའ་ཡོད་ཚད་གློད་གྲོལ་མ་ཐུབ་བར་དུ་ཕྱིར་བཤོལ་བྱ་རྒྱུ་མིན་ཞེས་ནན་བརྗོད་བྱས་འདུག་ཨི་ཟི་རལ་གཞུང་འབྲེལ་གྱིས་ཧ་མ་སི་ཡིས་ན་ནིང་ལོའི་སྤྱི་ཟླ་10པའི་ཚེས་7ཉིན་གྱི་གཏོར་རྒོལ་ཁྲོད་དུ་ཨི་ཟི་རལ་གྱི་མི་སེར་1200ཙམ་ཅིག་རྐྱེན་འདས་སུ་ཕྱིན་ཡོད་པ་དང་། གཞན་ཧ་མ་སི་ཡིས་བཀག་སྐྱིལ་བྱས་ཡོད་པའི་མི་གཏའ་251ནང་ནས་ད་ལྟ་ད་དུང་མི་གཏའ་116གློད་གྲོལ་ཐུབ་མེད་པ་དང་། དེའི་ནང་ནས་འདས་གྲོངས་སུ་ཕྱིན་ཚར་བའི་མི་གཏའ་41ཚུད་ཡོད་པ་བརྗོད་འདུག་ཡང་ཧ་མ་སི་ཕྱོགས་ནས་ཨི་ཟི་རལ་གྱི་གཏོར་རྒོལ་ཁྲོད་དུ་ད་བར་པ་ལི་སི་ཐན་བ་ཉུང་མཐའ་ཡང་0308484རྐྱེན་འདས་སུ་ཕྱིན་ཡོད་པ་བརྗོད་འདུག་ཨ་མི་རི་ཁས་རེས་གཟའ་ཉི་མའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་ཨི་ཟི་རལ་དང་ཧ་མ་སི་བར་མེ་འཕེན་མཚམས་འཇོག་དང་མི་གཏའ་གློད་གྲོལ་ཡོང་ཐབས་ཐད་ཀྱི་གྲོས་འཆར་ལ་ཐག་གཅོད་ཡོང་རྒྱུའི་རེ་འབོད་གནང་ཡོད་པ་དང་ཆབས་ཅིག་གཟའ་ཟླ་བའི་ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་བསྐྱར་དུ་དཀྱིལ་ཤར་ཁུལ་དུ་ཕེབས་ནས་མེ་འཕེན་མཚམས་འཇོག་ཡོང་ཐབས་གནང་བཞིན་པ་རེད། གཞན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མཱིག་ཇཱོན་སན་མཆོག་གིས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་རིང་མིན་སྤྱི་ཟླ་7པའི་ཚེས་24ཉིན་ལ་ཨ་རིའི་གྲོས་ཚོགས་གོང་འོག་ལྷན་ཚོགས་སར་གཏམ་བཤད་གནང་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་ཡོད་པ་དང་། སྐབས་དེར་སྲིད་འཛིན་བྷའི་ཌེན་མཆོག་གིས་ནེ་ཐན་ཡ་ཧུ་དང་མཇལ་མོལ་གནང་རྒྱུ་ཡིན་མིན་ད་དུང་གསལ་ཁ་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་རེས་གཟའ་ཟླ་བའི་ཉིན་ལ་ཨེ་ཇིབ་ཀྱི་རྒྱལ་ས་ནས་ཧ་མ་སི་ལ་མེ་འཕེན་མཚམས་འཇོག་གི་གྲོས་གཞི་དང་ལེན་བྱ་དགོས་ཞེས་ཛ་དྲག་གི་འབོད་སྐུལ་གནང་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་དུས་ཡུན་ཟླ་བ་8ལྷག་ཙམ་ཅིག་ཕྱིན་ཡོད་པའི་དམག་འཁྲུག་དེ་བཞིན་གང་མགྱོགས་མཚམས་འཇོག་ཡོང་ཐབས་ཆེད་དུ་འབད་བརྩོན་བྱེད་བཞིན་པའི་སྐོར་པད་མ་རྡོ་རྗེ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ནི་གཟའ་ཟླ་བའི་ཉིན་བསྐྱར་དུ་འཛམ་གླིང་དཀྱིལ་ཤར་ས་ཁུལ་ལ་ཕེབས་ཏེ། ཨི་ཇིབ་ཀྱི་སྲིད་འཛིན་ཨབ་དེལ་ཧྥ་ཐ་ཨེལ་སི་སི་དང་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་ནས། མེ་འཕེན་མཚམས་འཇོག་གི་གྲོས་གཞི་དེར་མོས་མཐུན་བྱས་མེད་པའི་ཤོག་ཁག་དེ་ནི་ཧ་མ་སི་ཡིན་པ་བརྗོད་ཡོད། ཧ་མ་སི་ལ་འཁྲུག་འཛིང་འདི་མཚམས་འཇོག་ཏུ་འཇུག་འདོད་ཡོད་དམ། དམག་འཁྲུག་ལངས་ཡོད་མེད་ཀྱི་སྐད་ཆ་མི་བཤད་པར་དམག་འཁྲུག་འདི་མཚམས་འཇོག་རྒྱུ་ཡིན་ནམ། ང་ཚོས་ཤེས་ཡོང་གི་རེད། ཡིན་ན་ཡང་གསལ་བོར་མཐོང་བ་ཞིག་ནི། འཛམ་གླིང་ཧྲིལ་པོས་དམག་འཁྲུག་མཚམས་འཇོག་གི་གྲོས་གཞི་འདི་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་ཡིན་ཟེར། དམག་འཁྲུག་འདི་ནི་ན་ནིང་གི་ཕྱི་ཟླ་10པའི་ནང་ཧ་མ་སི་ཡིས་གློ་བུར་དུ་ཨི་ཟི་རེལ་ལ་དྲག་རྒོལ་བྱས་ཏེ། མི་1200བསད་པ་ནས་བྱུང་བ་རེད། གྷ་ཟའི་འཕྲོད་བསྟེན་ལས་ཁུངས་ཀྱིས་འཁྲུག་འཛིང་འདི་གི་ནང་དུ་པ་ལི་སི་ཐན་པ་36000གི་ཚེ་སྲོག་འཕྲོག་པར་བྱས་པ་དང་། དེ་གི་ཁྲོད་དུ་མི་སེར་དཀྱུས་མ་ག་ཚོད་དང་དམག་འཐབ་པ་ག་ཚོད་ཡོད་པ་ཁྱོན་ནས་གླེང་སློང་བྱས་མེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་གཟའ་ཕུར་བུའི་ཉིན་མེ་འཕེན་མཚམས་འཇོག་གི་འཆར་གཞི་འདི་ལ་མང་མོས་རྒྱབ་སྐྱོར་ཐོབ་ཡོད། Palestinian civilians. པ་ལི་སི་ཐན་གྱི་མི་སེར་དཀྱུས་མ་རྣམས་ནི་འཁྲུག་རྩོད་འདི་སློང་མཁན་མིན་ན་ཡང་། ཁོ་ཚོས་དམྱལ་བའི་སྡུག་བསྔལ་མྱོང་བཞིན་པ་དང་། གྷ་ཟ་ཁུལ་གྱི་མི་ཆོས་རིང་ལུགས་ཀྱི་གནས་སྟངས་ནི་ཇེ་སྡུག་ནས་ཇེ་སྡུག་ཏུ་འགྱུར་བཞིན་ཡོད་ཟེར། ཨ་རིའི་གཞུང་གིས་ཉིན་10ཐམ་པའི་སྔོན་ལ་ཟིན་བྲིས་བྱས་པའི་མེ་འཕེན་མཚམས་འཇོག་གི་གྲོས་གཞི་འདི་གི་ནང་དུ། ད་རུང་བཀག་ཉར་འོག་ཏུ་ཡོད་པའི་ཨི་ཟི་རེལ་གྱི་མི་གཏའ་120ཐམ་པ་གློད་གྲོལ་གཏོང་རྒྱུ་ཚུད་ཡོད། ཧ་མ་སི་གི་གཞུང་ཕྱོགས་མི་སྣ་མཐོན་པོ་ཞིག་གིས་རོའི་ཊར་སི་གསར་འགྱུར་ལས་ཁང་ལ། བྷི་ལིན་ཁེན་གྱི་སྐད་ཆ་དེ་ནི་ཕྱོགས་སུ་ལྷུང་བ་ཞིག་རེད་ཅེས་བརྗོད་ཡོད་པ་རེད། དེ་རིང་ཚེས་11་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་སྐུ་སྲུང་ཟུར་པ་སོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་། བརྟན་བཞུགས་འབུལ་ས་ལ་ཆེད་བཅར་ཞུ་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ལ་དེ་རིང་གི་བརྟན་བཞུགས་དང་འབྲེལ་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ནས་འཇམ་དབྱངས་རྒྱ་མཚོ་ལགས། དེ་རིང་གི་བརྟན་བཞུགས་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཆགས་སོང་། ལགས་སོ། ཚེ་རིང་དབང་མོ་ལགས། ད་སྤྱིར་བཏང་ད་རང་ཞོགས་ཀས་ང་ཚོ་གི་བརྟན་བཞུགས་དེ་ཡིན་མིན་ན་ད་ད་ག་རང་རེད་ཤག་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་ཚོ་དང་། ཨ་ནི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་། ཨ་ནི་སྐུ་སྲུང་ཟུར་པའི་མཐུན་གྲོགས་ཁོང་གསུམ་གྱི་ཐོག་ནས་འདུག་སེ་གོ་སྒྲིག་བྱས་པ་ཞིག་རེད་ཤག་ཨ་ནི་ད་དེ་རིང་གི་ཆོ་ག་འདྲ་ཆ་བཞག་པ་ཡིན་མིན་ན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས། ཨ་ནི་སྐྱབས་རྗེ་སློབ་དཔོན་སྐུ་ཟུར་ཟམ་གདོང་རིན་པོ་ཆེ་གིས་ཨ་ནི་དེ་འདྲའི་རྡོ་རྗེ་སློབ་དཔོན་མཛད་པའི་ཐོག་ནས་དེ་འདྲ་གནང་སོང་། ཨ་ནི་ད་སྐུ་མདུན་གྱིས་ད་ཅིག་ག་སོ་རེད་དེ། ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡིན་པས་ན། ཨ་ནི་འབུལ་ཚན་འདི་ག་ཚང་མ་ཡར་བཀྱག་གྲུབ་པའི་རྗེས་ལ། ཨ་ནི་སྐུ་མདུན་གྱིས་ད་བཀའ་སློབ་ག་སོ་རེད། དགུང་ལོ་110་ཕྲག་ལྷག་བཞུགས་ཡག་གི་བཀའ་སློབ་ཅིག་གིས་འདི་འདྲ་གནང་སོང་། ད་དེ་རིང་འདི་སྐབས་སུ་བབ་པ། ཨ་ནི་བརྟན་བཞུགས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་དེ་ཡི་དེ་གི་བསམ་པ་རྣམ་དག་བྱས་ནས་དེ་ཨ་ནི་སྨོན་ལམ་རྒྱབ་བྱས་འདུག་ས་རེད། གང་ལྟར་ད་བརྟན་བཞུགས་ཕུལ་ནས་ཅིག་དངུལ་ཕུལ་ཡག་སྐད་ཆ་མ་རེད། སོ་སོ་རང་གི་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཡག་པོ་ཞིག་བྱས་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་སྒྲུབ་པའི་མཆོད་པ་ཡག་ཤོས་ཆགས་བསྡད་ཡོད་རེད། ཨ་ནི་བླ་མ་དགྱེས་པའི་མཆོད་པ་དེ་དེའི་ཐོག་ནས་ཡོང་གི་རེད། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ཨ་ནི་ང་རའི་མི་ཚེ་ཆ་བཞག་ན་ཕལ་ཆེར་ཁ་སང་དུ་བ་ཞུས་པ་ཡིན་བསམ་དྲན་བྱུང་། དཔལ་ལྡན་ལྷ་མོའི་ལུང་བསྟན་ལ་ཡ་ང་ལོ་110་གྲངས་ཅིག་བསྡད་ཡ་ཅིག་གི་དཔལ་ལྡན་ལྷ་མོའི་ལུང་བསྟན་གསལ་པོ་ཞེ་པོ་ཅིག་ཡོད། བྱས་ཙང་ང་ད་མུ་མཐུད་ནས་ད་ལོ་མང་པོ་ཞིག་བསྡད་ཐུབ་ཡ་ཅིག་གི་ཕལ་ཆེར་འདི་ཐག་ཆོད་པ་ཅིག་རེད། ཨ་ནི་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་ཤོག། ལགས་སེ། ད་འདུག་སེ་བལྟས་དུས་ད་རིང་གི་བརྟན་བཞུགས་དེ་ཡི་ཐོག་ལ་འཛམ་གླིང་ཡུལ་གྲུ་གང་ས་ནས་མི་མང་པོ་ཞིག་ཕེབས་ཡོད་ས་རེད། དེ་ཡིན་དུས་ཀྱི་མི་འབོར་ག་ཚོད་ཙམ་ཅིག་ཕེབས་ཡོད་ན། ཨ་ནི་དེ་དག་གི་ཁྲོད་ནས་ཀྱི་དམིགས་བསལ་མི་སྣ་གལ་ཆེན་པོ་ག་ཚོད་ཙམ་ཅིག་ཕེབས་འདུག། ལགས་འོང་། ད་སྤྱིར་བཏང་དེ་རིང་གི་བརྟན་བཞུགས་འདིའི་སྒང་ལ་ཡང་ད་དམིགས་བསལ་སྔར་རྒྱུན་དང་མ་འདྲ་བའི་མི་མང་ཞེ་པོ་ཅིག་འཛོམས་ཤག། ལྷག་པར་དུ་ཡིན་མིན་ནས་ད་ལན་གྱི་གཞུང་ཞབས་ཟུར་པའི་གི་ནང་ལོགས་ནས་ཡིན་མིན་ནས་ད་དེ་སྔའི་གི་མཛད་གཙོ་ཟུར་པ། བཀའ་ཟུར་རེད། ཁྲིམས་དཔོན་ཆེ་བ་ཟུར་པ་རེད། དེ་འདྲ་མང་པོ་ཞེ་པོ་ཅིག་ཕེབས་ཤག་ལ། ཨ་ནི་ལྷག་པར་དུ་ད་ད་ལན་འདི་ལ་ཡང་དམིགས་བསལ་ག་རེ་འདུག་ཟེར་ན། སྐུ་སྲུང་ཟུར་པའི་གི་བརྟན་བཞུགས་འབུལ་མཁན་རྣམ་པ་ཚོའི་ནང་ལོགས་ནས་དེ་སྔ་སྐུ་མདུན་རྒྱ་གར་ལ་ཡང་ཆིབས་བསྒྱུར་གནང་དུས་ཙམ་ལ་སྐུ་མདུན་མཉམ་པོ་ལྷན་བཅར་ཞུ་མཁན་གྱི་སྐུ་སྲུང་ད་བགྲེས་སོང་བཞི་ཡིན་ནས་དེ་འདྲས་སེ་མཉམ་ཞུགས་གནང་ཤག། ལགས་སེ། ཐུགས་རྗེ་གནང་། ད་ལྟ་མུ་མཐུད་ནས་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། མི་ལོ་60་ཙམ་གྱི་སྔོན་ལ་ཨ་མི་རི་ཀའི་ཁ་ལོ་ར་དོ་མངའ་སྡེའི་ཁམ་པ་ཧིལ་ས་གནས་སུ་བོད་ཀྱི་འཇབ་དམག་ལ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་དམག་སྦྱོང་སྤྲོད་ཡུལ་གྱི་ས་ཆ་ངོས་ཟིན་ཐུབ་པ་དང་འབྲེལ་ནས་རྗེས་དྲན་མཛད་སྒོ་ཞིག་ཚོགས་ཡོད་པ་དེའི་ཐོག་ལ་ལོ་རྒྱུས་ཉམས་ཞིབ་པ་དང་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་མི་སྣ་ཟུར་པ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཙོས་པའི་གནད་ཡོད་མི་སྣ་མང་པོ་ཞིག་ཆེད་ཕེབས་གནང་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་ཕྱོགས་སྒྲིག་སྙན་སྒྲོན་ཞུ་གནང་གི་རེད། བོད་མཐོ་སྒང་གི་ས་ཆ་དང་འདྲ་བའི་ཨ་མི་རི་ཀའི་ནུབ་ཀྱི་མངའ་སྡེ་ཁོ་ལོ་ར་ཌོའི་རི་རྒྱུད་དེ་ནི་རྒྱ་མཚོ་ནས་མཐོ་ཚད་ཧྥི་ཊི་9238་ལ་སྟེང་ལ་ཆགས་པའི་ཁེམ་ཧེལ་ལམ་བོད་མི་ཚོས་ལྡུམ་ར་ཞེས་མིང་བཏགས་པའི་ས་ཆ་དེ་རེད། གཟའ་ཉི་མར་ས་ཆ་དེ་ག་རང་གི་སྟེང་ལ་བོད་མི་བཙན་རྒོལ་འཐབ་འཛིང་པ་རྣམས་ལ་རྗེས་དྲན་ཞུ་རྒྱུའི་མཛད་སྒོ་ཚོགས་ཡོད་པའི་ཐོག་ལ་ལོ་རྒྱུས་ཉམས་ཞིབ་པ་ཁེ་རོལ་མེག་རེ་ན་ཧན་དབུས་པའི་གསང་བའི་ལས་ཁུངས་ཀྱི་མི་སྣ་ཟུར་པ་དང་སློབ་སྦྱོང་སྤྲད་མཁན་མཐའ་མ་བྷུ་རུས་ཝོ་ཀར་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་སོགས་མི་སྣ་མང་པོ་ཕེབས་ཡོད་པ་རེད། གཞན་ཡང་མཛད་སྒོ་དེའི་ཐོག་བཀའ་བློན་ཟུར་པ་པད་མ་ཆོས་འབྱོར་ལགས་དང་བཀའ་ཟུར་དང་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། གློག་བརྙན་འཁྲབ་ཁྲིད་པ་དང་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱི་བུ་བསྟན་འཛིན་བསོད་ནམས་ལགས་དང་སྐུ་ཟླ་རི་ཏུ་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་དང་། དམག་སྦྱོང་ཐོབ་མྱོང་བའི་མི་སྣ་ཚོའི་ནང་མི་དང་རྒྱབ་སྐྱོར་བ་སོགས་མཛད་སྒོར་ཕེབས་ཡོད་པ་རེད། ཁོ་ལོ་ར་ཌོའི་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་དང་བོད་མིའི་བཙན་རྒོལ་ལོ་རྒྱུས་ཉམས་ཞིབ་པ་ཁེ་རོལ་མེག་རེ་ན་ཧན་གྱིས་ཉམས་ཞིབ་རྩད་གཅོད་ལོ་མང་རིང་བཏང་སྟེ། CIAའམ་དབུས་གསང་བའི་ལས་ཁུངས་ཀྱིས་བོད་མི་རྣམས་ལ་འཇབ་དམག་གི་སྦྱོང་བརྡར་སྤྲད་ས་ས་ཆ་ཏག་ཏག་དེ་ར་འཕྲོད་བྱུང་ཡོད་པ་རེད། Yeah, so yesterday we had a ceremony at Camp Hale. ཁ་སང་ང་ཚོས་བོད་མི་བཙན་རྒོལ་འཐབ་འཛིང་པ་རྣམས་རྗེས་དྲན་ཞུ་རྒྱུའི་མཛད་སྒོ་ཞིག་ཚོགས་པ་ཡིན། དམག་སྦྱོང་བྱེད་ས་ས་ཆ་དེ་རྙེད་རྒྱུ་ནི་རྒྱུ་མཚན་མང་པོའི་ཐོག་ནས་གནད་འགག་ཆགས་ཀྱི་ཡོད། དང་པོ་ནི་ས་ཆ་ཏག་ཏག་དེ་ག་རང་ཐོག་ལ་བོད་མི་སྦྱོང་བརྡར་བྱེད་མཁན་བརྒྱ་ཕྲག་ཁ་ཤས་ས་ཆ་དེར་དབུས་གསང་བའི་ལས་ཁུངས་ཀྱི་སྦྱོང་བརྡར་སྤྲད་མཁན་30་སོ་གྲངས་དང་མཉམ་དུ་ཉིན་ལྟར་དུ་ནམ་དུས་བཞིའི་རིང་ལ་བསྡད་པ་རེད། ཁ་སང་མི་ཚོས་ས་ཆ་དེ་ནི་ང་ཚོའི་གནས་ས་རེད་ལབ་སོང་། ས་ཆ་དེ་གའི་ཐོག་ལ་བོད་མི་ཚོས་བོད་ཀྱི་ཆེད་དུ་འགོག་རྒོལ་བྱེད་རྒྱུ་དང་རང་ས་ནས་མི་སར་སླེབས་ནས་བློས་གཏོང་བྱེད་རྒྱུ་ཁས་བླངས་པ་རེད་ཅེས་གསུངས་ཡོད་པ་རེད། And to be on that land. དགེ་རྒན་ཆེན་མོ་ཁེ་རོལ་ལགས་ཀྱིས་ཕྱི་ལོ་1959་ནས་ཕྱི་ལོ་1964་བར་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་བོད་མི་རྣམས་ལ་འཇབ་དམག་གི་སྦྱོང་བརྡར་སྤྲད་པའི་སྐབས་ལ། འདིར་འབྱོར་བའི་བོད་མི་རྣམས་ཀྱིས་ཁོང་ཚོ་ཨ་རིར་འབྱོར་བ་ཤེས་རྟོགས་ཡོད་པ་ལས། ལས་དོན་དེ་རྒྱལ་ཁབ་ཀྱི་གསང་བ་ཆགས་ཡོད། དབུས་གསང་བའི་ལས་ཁུངས་ཀྱིས་64་རྗེས་ལ་སྦྱོང་བརྡར་སྤྲོད་སའི་ཁང་པ་དང་སྡོད་ཁང་སོགས་ཚང་མ་རྩ་མེད་བཏང་སྟེ། སྔར་གང་ཡང་བྱུང་མེད་པའི་རྣམ་པ་ཞིག་བཟོས་ཡོད་པ་རེད། དེ་ནས་2010་ལོར་ཁེམ་ཧེལ་ལམ་ལྡུམ་རར་བོད་མི་བཙན་རྒོལ་འཐབ་འཛིང་པ་རྣམས་རྗེས་དྲན་ཞུ་རྒྱུའི་བྱང་བུ་ཞིག་དབུ་འབྱེད་བྱས་པའི་སྐབས་ལ། དམག་མི་ཟུར་པ་སོགས་ཀྱིས་མཛུབ་མོ་བཙུགས་སའི་ས་ཆ་མེད་པར་སྐྱོ་སྣང་བསྟན་པའི་སྐབས་ལ། ཁེ་རོལ་གྱིས་དེ་དུས་ས་ཆ་ཏག་ཏག་ངོས་འཛིན་བྱེད་རྒྱུ་ཁས་ལེན་བྱས་པ་ལྟར། ཡུན་རིང་པོར་ཉམས་ཞིབ་དང་འབྲེལ་ཡོད་ལ་བཀའ་འདྲི་ཞུས་པ། སེ་ཊི་ལའིཊ་དམ་འཁོར་སྐར་གྱི་པར་དང་པར་རྙིང་པ་ས་ཆ་དེ་ག་རང་ཁྱེར་ནས་ས་ཐིག་འཇལ་བ་སོགས་ཀྱི་བརྒྱུད་ནས་ར་སྤྲོད་བྱས་པ་རེད་འདུག། མཛད་སྒོ་དེ་གོ་སྒྲིག་གནང་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭ་དང་ཁོ་ལོ་ར་ཌོ་མདོ་ཁམས་ཆུ་བཞི་སྒང་དྲུག་གཉིས་ཡིན་པ་དང་། ཁོ་ལོ་ར་ཌོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དཀོན་མཆོག་བསྟན་འཛིན་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ། བོད་མི་རྣམས་ལ་གསང་བའི་སྒོ་ནས་འཇབ་དམག་གི་སྦྱོང་བརྡར་སྤྲད་སའི་ས་ཆ་དེ་དགེ་རྒན་ཆེན་མོ་ཁེ་རོལ་གྱིས་ཞིབ་འཇུག་བྱས་པ་བརྒྱུད་ནས་ངོས་བཟུང་ཐུབ་པར་ཁོང་ལ་བསྔགས་བརྗོད་དང་ཡི་རངས་ཞུས་སོང་། ད་གང་ལྟར་ང་ཚོ་དབྱིན་ཇི་དང་བོད་པ་མི་སྣ་300་ཡས་མས་ཅིག་གི་ཨ་ནི་དཔའ་བོ་གི་རྗེས་དྲན་དང་བསྔོ་བ་སྨོན་ལམ་དཔེ་མི་སྲིད་ཡག་པོ་ཆགས་སོང་ཟེར། དེ་ཅིག་ཞུ་ཡ་ཡིན། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་བཙུགས་བཞག་པའི་མདོ་སྟོད་ཆུ་བཞི་སྒང་དྲུག་གི་དབུ་ཁྲིད་ནས་ཨ་ནི་བོད་ཆོལ་ཁ་གསུམ་གྱི་དེ་ནི་ད་ལྟ་བར་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཚུར་གདན་འདྲེན་ཞུ་ཡ་དང་ད་དེ་ཚོ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་ང་ཚོ་ས་གནས་ཆུ་བཞི་སྒང་དྲུག་འདྲ་བོ་བྱས་ན་ད་མི་བདག་པོ་རྒྱག་ཡ་དང་རོ་བདག་པོ་རྒྱག་ཡ་ཐོན་མ་སོང་། དེ་ཡིན་ན་ཡང་དེ་ནི་ས་གནས་ཆུ་བཞི་སྒང་དྲུག་གི་དབུ་ཁྲིད་ནས་བོད་ཆོལ་ཁ་གསུམ་གྱི་དེ་མི་སྣ་ཚང་མ་གི་དེ་ནི་ང་ཚོ་གི་དཔའ་བོ་དེ་ཚོ་གི་རྣམ་ཤེས་དེ་ང་ཚོ་གི་བདག་པོ་རྒྱག་ཡ་དང་རྣམ་ཤེས་དེ་ཚོ་ལ་དེ་བསྔོ་བ་སྨོན་ལམ་གནང་ཡ་དང་ལོ་ནས་ལོ་ལ་དེ་ནི་ང་ཚོ་གི་མཛད་རིམ་མཛད་སྒོ་དེ་ཚོ་བཙུགས་ཡ་ཡིན་ཟེར་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཡིན་ན་ཡང་དེ་ལ་བསྔོ་བ་སྨོན་ལམ་གང་མང་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཁེ་རོལ་ལགས་ཀྱིས་འདས་པའི་ལོ་ངོ་30་ཙམ་གྱི་རིང་ལ་བོད་མིའི་རང་དབང་འཐབ་རྩོད་དང་ལྷག་པར་དུ་བཙན་རྒོལ་འཐབ་འཛིང་པའི་སྐོར་ལ་རྒྱ་གར་དང་བལ་ཡུལ་ལ་བསྐྱོད་ནས་མི་རབས་རྒན་པར་བཅར་འདྲི་དང་ཞིབ་འཇུག་བྱས་ཏེ་དབྱིན་ཡིག་ནང་དེབ་ཁག་ཅིག་བཏོན་ཡོད་པ་རེད། Understanding history clearly. སྐབས་རེ་ང་ཚོས་ལོ་རྒྱུས་སྦྱོང་པའི་སྐབས་ལ་ཡང་ན་ལོ་རྒྱུས་ཡག་པོ་ཤེས་ཡག་དང་དྲན་གསོ་དང་རྗེས་དྲན་ཞུ་བའི་སྐབས་ལ་ལོ་རྒྱུས་བཟོ་སའི་ས་ཆ་ཉེ་འགྲམ་ཙམ་མ་ཡིན་པར་ས་ཆ་ཏག་ཏག་ལ་འགྲོ་དགོས་ཀྱི་ཡོད། བོད་པའི་སྤྱི་ཚོགས་ལ་ས་ཆ་ཤོར་བ་དང་བརླག་པའི་ཚོར་བ་ཤུགས་ཆེན་པོ་ཡོད་ཙང་ས་ཆ་དམིགས་བསལ་བ་དེའི་རིན་ཐང་ག་འདྲ་ཡོད་པ་སྤྱི་ཚོགས་ཀྱིས་ཏན་ཏན་བསམ་ཤེས་བྱེད་ཐུབ་ཀྱི་རེད་དྲན་གྱི་ཡོད་ཅེས་གསུངས་སོང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རེས་གཟའ་ཉི་མའི་ཉིན་གྱི་ཡོ་རོབ་གྲོས་ཚོགས་ཀྱི་འོས་བསྡུའི་ཁྲོད་དུ་དབྱེ་ཐབས་སྲིད་དོན་པ་ཚོགས་ཁག་ལ་ཟླ་གྲངས་མང་ཤོས་ཀྱི་རྒྱལ་ཁ་ཐོབ་ཡོད་པ་དང་། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་གྱིས་ལམ་སང་རྒྱལ་ཡོངས་འོས་བསྡུ་བྱ་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་དང་། ཡོ་རོབ་ཀྱི་མ་འོངས་ཆབ་སྲིད་ཀྱི་འཕེལ་ཕྱོགས་དེ་ངེས་གཏན་མེད་པ་ཞིག་ཏུ་ཆགས་ཡོད་པའི་སྐོར་པད་མ་རྡོ་རྗེ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཡོ་རོབ་ཀྱི་གཡུལ་ཐལ་བ་རྣམས་ལ་གཟའ་ཉི་མའི་ཉིན་གྱི་ཡོ་རོབ་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་ཁྲོད་དུ་འོས་བསྡུའི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཐོབ་སྟེ། ཡོ་རོབ་མནའ་འབྲེལ་གྱི་མ་འོངས་ཆབ་སྲིད་ལམ་ཕྱོགས་ནི་ངེས་གཏན་མེད་པ་ཞིག་ཆགས་ཡོད། འོས་བསྡུའི་མཇུག་འབྲས་ལ་དབྱེ་ཞིབ་ལྟེ་གནས་ཀྱིས་སྔོན་དཔག་བྱས་པ་ལྟར་ན། གུ་ཡངས་སྲིད་དོན་ཚོགས་པ་དང་སྤྱི་ཚོགས་རིང་ལུགས་པའི་སྲིད་དོན་ཚོགས་པ་ནི་སྔར་བཞིན་གདན་སྟེགས་720་ཐམ་པ་ཡོད་པའི་གྲོས་ཚོགས་འཐུས་མིའི་གྲངས་མང་ཆགས་རྒྱུ་དང་། ཡིན་ན་ཡང་གདན་སྟེགས་28་ཤོར་རྒྱུ་ཡིན་པ་རེད། ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ལ་མ་རིན་ལེ་ཕེན་གྱི་གཡུལ་ཐལ་སྲིད་དོན་ཚོགས་པས་ཕམ་ཉེས་བཏང་བ་རེད། མཱ་ཁི་རོན་གྱིས་ཡོ་རོབ་མནའ་འབྲེལ་གྱི་འོས་བསྡུའི་མཇུག་འབྲས་ནི་ཁོང་གི་སྲིད་གཞུང་ལ་ཡག་པོ་བྱུང་མེད་པ་དང་། དེ་ནི་སྣང་མེད་དུ་འཇོག་ཐབས་མེད་པ་ཞིག་ཡིན་ཕྱིན། གློ་བུར་དུ་རྒྱལ་ཡོངས་འོས་བསྡུ་བྱ་རྒྱུ་ཡིན་པའི་ཐག་བཅད་པ་བརྗོད་ཡོད། མ་རིན་ལེ་ཕེན་གྱི་སྲིད་དོན་ཚོགས་པ་ལ་གྲོས་ཚོགས་ཀྱི་ནང་གི་གདན་སྟེགས་མང་ཤོས་ཐོབ་ཚེ། སྲིད་འཛིན་མཱ་ཁི་རོན་ལ་རྒྱལ་ནང་གི་ལས་དོན་གྱི་ཐད་ཁ་དབང་དེ་ཙམ་མེད་པ་ཆགས་རྒྱུ་རེད། འཇར་མན་གྱི་སྲིད་བློན་ཨོ་ལ་ཧྥུ་ཤོལ་ཛི་ལ་ཡང་སེམས་ཁྲལ་བྱུང་ཡོད། ཁོང་གི་སྤྱི་ཚོགས་དམངས་གཙོ་ཚོགས་པར་ལོ་རྒྱུས་ཐོག་བྱུང་མ་མྱོང་བའི་འོས་ཤོག་ཉུང་ཤོས་ཐོབ་པ་དང་། འཇར་མན་གྱི་རྙིང་ཞེན་པ་དང་གཡུལ་ཐལ་ཚོགས་པ་ཁག་གིས་ཁོ་ཚོའི་འོས་ཤོག་མང་པོ་ཞིག་འཕྲོག་པ་རེད། དེ་བཞིན་དུ་སྔོན་དཔག་བྱས་པ་ལྟར་ན། ཨི་ཊ་ལི་གི་སྲིད་བློན་ཇིའོ་ཇོར་ཡ་མེ་ལོ་ནི་གི་གནས་བབ་སྔར་ལས་སྲ་བརྟན་ཆགས་པ་དང་། མོ་རང་གཏོགས་པའི་ཨི་ཊ་ལི་གི་རྙིང་ཞེན་སྤུན་ཟླ་ཚོགས་པ་ནི་རྣམ་པར་རྒྱལ་ཡོད། གཟའ་ཉི་མའི་ཉིན་གྱི་འོས་བསྡུའི་ཁྲོད་དུ་གཡུལ་ཐལ་བ་རྣམས་ལ་རྒྱལ་ཁ་ཐོབ་ན་ཡང་། ཡོ་རོབ་མི་དམངས་སྲིད་དོན་ཚོགས་པ་སྟེ། པར་ནེའི་ཚོགས་པ་དེ་ནི་སྔར་བཞིན་གྲོས་ཚོགས་གསར་པའི་ནང་གི་སྟོབས་ཤུགས་ཆེ་ཤོས་ཆགས་རྒྱུ་ཡིན་པ་དང་། གདན་སྟེགས་གསར་པ་ལྔ་ཐོབ་སྟེ། འཐུས་མིའི་གྲངས་འབོར་189་ཆགས་ཡོད། དེ་ནི་ཡོ་རོབ་མི་དམངས་སྲིད་དོན་ཚོགས་པའི་ཁོངས་མི་ཨུར་སུ་ལ་ཝན་ཌར་ལེ་ཡན་ལ་མཚོན་ན་གཏམ་བཟང་ཞིག་ཆགས་ཡོད་པ་དང་། མོས་ཡོ་རོབ་མནའ་འབྲེལ་གྱི་འགན་འཛིན་ལྷན་ཚོགས་སུ་ལོ་ལྔའི་རིང་གི་འགན་ཡུན་ཐེངས་གཉིས་པ་དེ་ཐོབ་རྒྱུའི་འབད་བརྩོན་བྱེད་བཞིན་ཡོད། འོས་བསྡུའི་མཇུག་འབྲས་ཐོན་བཞིན་པའི་སྐབས་འདིར། ལྕམ་ཝན་ཌར་ལེ་ཡན་གྱིས་མོ་རང་གི་གཡུལ་ཐལ་བ་རྣམས་ཀྱི་གདོང་ལེན་བྱེད་ཐུབ་པའི་གཏམ་བཤད་བྱས། The centre is holding. But it is also true. ང་ཚོ་དབུ་མ་བ་རྣམས་སྔར་བཞིན་བརྟན། ཡིན་ན་ཡང་གཡས་ཐལ་བ་དང་གཡོན་ཐལ་བ་གཉིས་ཀར་རྒྱབ་སྐྱོར་སྔར་ལས་ལྷག་པ་ཐོབ་ཡོད། འདི་ནི་ང་ཚོ་པར་ནི་སྲིད་དོན་ཚོགས་པ་དག་ལ་འོས་འགན་སྔར་ལས་ལྷག་པ་ཞིག་ཡོད་པའི་རྒྱུ་མཚན་ཆགས་ཡོད་ཟེར། Responsibility for the parties in the centre. ཉམས་ཞིབ་པ་རྣམས་ཀྱིས་བརྗོད་པ་ལྟར་ན། ཡོ་རོབ་ཀྱི་རིགས་ཞེན་ཚོགས་པ་ཁག་ལ་འོས་ཤོག་མང་དུ་ཐོབ་པའི་རྒྱུ་རྐྱེན་དེ་ནི་གཙོ་བོར་ཅ་དངོས་ཀྱི་རིན་གོང་ཡར་འཕར་བ་དང་། ཕྱི་མི་གཞིས་ཆགས་ཀྱི་གནད་དོན། ཁོར་ཡུག་སྲུང་སྐྱོབ། ཡུ་ཁུ་རེན་གྱི་དམག་འཁྲུག་བཅས་ཡིན་པ་རེད། རྙིང་ཞེན་པ་རྣམས་ཀྱིས་ཁོ་ཚོར་རྒྱལ་ཁ་ཐོབ་པ་ལ་བརྟེན་ནས་ཡོ་རོབ་མནའ་འབྲེལ་གྱི་སྲིད་ཇུས་ལ་ཤུགས་རྐྱེན་ཐེབས་ཐབས་བྱེད་པ་རེད། ཡོ་རོབ་གྲོས་ཚོགས་ནང་གི་འགྱུར་བ་ལ་བརྟེན་ནས་འཛམ་གླིང་བདེ་འཇགས་དང་གནམ་གཤིས་འགྱུར་ལྡོག་རྒྱ་ནག་ནས་ཡོང་བའི་བཟོ་ལས་ཀྱི་འགྲན་རྩོད་སོགས་དང་འབྲེལ་བའི་ཁྲིམས་ལུགས་གསར་པ་གཏན་འབེབས་བྱ་རྒྱུར་འགོག་རྐྱེན་འཕྲད་རྒྱུ་ཡིན་པའི་སྔོན་དཔག་བྱས་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་བར་ནམ་ཞིག་ལ་རྡུལ་ཕྲན་དམག་འཁྲུག་ཞིག་ལངས་རྒྱུའི་བློ་འཚབ་བྱེད་བཞིན་པའི་སྐབས་འདིར། རྒྱལ་ཁབ་དེ་གཉིས་བར་དེང་སྐབས་ལྒང་བུ་གི་འཐབ་འཁྲུག་ཞིག་རྒྱག་བཞིན་པའི་སྐོར། གསར་ལམ་ཁག་ནས་ཐོན་པའི་གནས་ཚུལ་དེ་ཚེ་བརྟན་དབང་ཕྱུག་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡའི་དམར་ཤོག་གིས་གདུག་རྩུབ་ཆེ་བའི་ལམ་ལུགས་ལ་ཁ་གཏད་གཅོག་རྒྱུའི་ཆེད་དུ། ལྷོ་ཀོ་རི་ཡའི་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་མི་སྒེར་དང་ཚོགས་པ་ཁག་ཅིག་གིས། དུས་རྒྱུན་དུ་ནས་ལྒང་བུ་འོག་བྱང་ཀོ་རི་ཡའི་ནང་ལྟ་མི་ཆོག་པའི་གློག་བརྙན་དང་ཉན་མི་ཆོག་པའི་གླུ་གཞས། དེ་བཞིན་ཀློག་མི་ཆོག་པའི་རྩོམ་སོགས་བཏགས་ཏེ། ས་མཚམས་ནས་བྱང་ཀོ་རི་ཡའི་ཕྱོགས་སུ་བཏང་གི་ཡོད་པས། འདས་པའི་གཟའ་འཁོར་འགའ་ཞིག་གི་རིང་། བྱང་ཀོ་རི་ཡའི་དམར་ཤོག་གཞུང་གིས་ཀྱང་ལྒང་བུ་འོག་སྐྱག་གཅིན་སོགས་པའི་གད་སྙིགས་བཙོག་པ་བཏགས་ནས་ལྷོ་ཀོ་རི་ཡའི་ཕྱོགས་སུ་བཏང་ཡོང་ཡོད་པ་དང་། གད་སྙིགས་དེ་ཚོ་ལྷོ་ཀོ་རི་ཡའི་གཞུང་ལམ་དང་མིའི་སྡོད་ཁྱིམ་སྒང་ལ་ཟགས་ཡོང་ནས་ལྷོ་ཀོ་རི་ཡའི་མི་མང་གི་འཕྲོད་བསྟེན་ལ་ཉེན་ཁ་བཟོས་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་སྤྱོད་ངན་དེར་ཉེན་བརྡ་ཐེངས་མང་བཏང་བར་རྩིས་མེད་བཏང་བའི་རྗེས་ལ། གཟའ་ཉི་མའི་ཉིན་ལྷོ་ཀོ་རི་ཡའི་གཞུང་གིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཡོད་པའི་རྒྱང་བསྒྲགས་ཆེན་པོ་ཡོད་པ་དེ་ཚོ་བཏང་འགོ་ཚུགས་ཡོད་འདུག་དེ་སྔ་ལྷོ་ཀོ་རི་ཡའི་གཞུང་གིས་ས་མཚམས་ནས་སྐད་སྒྲ་ཧ་ཅང་ཆེ་བའི་རྒྱང་བསྒྲགས་བརྒྱུད་དེ་བྱང་ཀོ་རི་ཡའི་ནང་གསར་འགྱུར་སོགས་བཏང་གི་ཡོད་ན་ཡང་། ལྷོ་བྱང་ཀོ་རི་ཡའི་བར་གྱི་ཛ་དྲག་གི་གནས་སྟངས་ལ་འགྱུར་ལྡོག་གཏང་རྒྱུའི་ཆེད་དུ། 2018ལོ་ནས་རྒྱང་བསྒྲགས་དེ་ཚོ་མཚམས་འཇོག་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇུང་ཨུན་གྱི་གཅུང་མོ་ཁིམ་ཡོ་ཇུང་གིས་བྱང་ཀོ་རི་ཡའི་གཞུང་འབྲེལ་གྱི་གསར་འགྱུར་ལས་ཁུངས་བརྒྱུད་དེ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ལྷོ་ཀོ་རི་ཡའི་ངོས་ནས་ས་མཚམས་ཀྱི་རྒྱང་བསྒྲགས་དེ་ཚོ་བསྐྱར་དུ་བཏང་འགོ་ཚུགས་པ་འདི་ནི་ཧ་ཅང་གི་ཉེན་ཁ་ཆེ་བའི་དུས་ཚོད་ཞིག་འགོ་ཚུགས་པའི་རྟགས་མཚན་རེད་ཅེས་བརྗོད་པ་མ་ཟད། ཡང་བྱང་ཀོ་རི་ཡའི་གཞུང་གི་ངོས་ནས་དེར་དགྲ་ལན་སློག་རྒྱུའི་དམ་བཅའ་བཞག་འདུག་ཡང་དེའི་བར་ན་གཟའ་ཟླ་བའི་ཉིན་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཐོ་རིམ་འགོ་ཁྲིད་བར་ལ། གལ་ཏེ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཚེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་བར་མཉམ་ལས་ག་འདྲ་བྱེད་དགོས་མིན་སོགས་སྐོར་ལ་རྒྱལ་ས་སོའུ་ནང་གྲོས་མོལ་ཞིག་གནང་ཡོད་འདུག་མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཚེས་10ཉིན་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ནང་འགྲོ་འོང་རང་དབང་སྐོར་གྱི་སྙན་ཐོ་ཐེངས་དྲུག་པ་འདོན་སྤེལ་བྱས་ཡོད་པ་དེའི་ནང་དུ། ནད་ཡམས་རྗེས་ལ་རྒྱ་ནག་གི་ས་ཁུལ་མང་པོའི་ནང་འགྲོ་འོང་དམ་དྲག་བྱས་པ་དེ་རིམ་བཞིན་ལྷོད་ཡངས་བཏང་ཡོད་ཀྱང་། བོད་ནང་སྔར་བཞིན་བོད་པ་ཚོ་རྒྱལ་ཁབ་གཞན་དུ་གཏོང་གི་མེད་པ་དང་། ཨ་མི་རི་ཀའི་དཔོན་རིགས་དང་གསར་འགོད་པ། ཡུ་གུར་བ་སོགས་བོད་ནང་དུ་འགྲོ་བཅུག་གི་མེད་པ། 2023ལོར་ཨ་མི་རི་ཀའི་དཔོན་རིགས་ཚོས་བོད་རང་སྐྱོང་ལྗོངས་ཁུལ་དུ་འགྲོ་རྒྱུའི་རེ་འདུན་ཐེངས་གསུམ་བཏོན་ཀྱང་། རྒྱ་ནག་གཞུང་གིས་ཆོག་མཆན་སྤྲད་མེད་པ་མ་ཟད། དེ་སྔ་རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་སྒོ་བརྒྱབ་བཅུག་ཡོད་པ་དེས། ཨ་རིའི་དཔོན་རིགས་ཚོས་བོད་ནང་འགྲོ་འོང་བྱ་རྒྱུ་དང་། བོད་ནང་གི་གནས་སྟངས་རྒྱུས་ལོན་བྱེད་ཕྱོགས་ཐད་ལ་སྔར་ལས་ལྷག་པའི་བར་ཆད་ཆེན་པོ་བཟོས་ཡོད་པ་སོགས་འཁོད་འདུག་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ། ཨུ་རུ་སུ་གཞུང་གིས་རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་ཚོར་དྲག་གནོན་དང་འཇིགས་སྐུལ། བཙན་བཟུང་དང་ཁྲིམས་དཔོན་བཏང་བའི་གནས་ཚུལ་ཇེ་མང་འགྲོ་བཞིན་ཡོད་པ་ལྟར། ཨུ་རུ་སུའི་ནང་དུ་སི་པན་གྱི་ཚགས་ཤོག་འཛམ་གླིང་དུས་བབ་ཞེས་པར། ལོ་12རིང་ལ་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་ཟེ་ཝར་ཁོ་ལི་སི་ཉེ་ལམ་སྤྱི་ཟླ་6པའི་ཟླ་འགོ་ཙམ་ལ་ཨུ་རུ་སུའི་ཐོངས་མཆན་ཇེ་རིང་མ་བཏང་བའི་རྐྱེན་གྱིས། སོ་སོའི་རྒྱལ་ཁབ་མ་ཀྲེ་ནང་དུ་ཕྱིར་མི་ལོག་ཁ་མེད་ཆགས་འདུག་ཨུ་རུ་སུ་གཞུང་གིས་གཏན་འབེབས་བྱས་པའི་ཕྱིའི་རྒྱལ་ཁབ་ཀྱི་སྐུ་ཚབ་ཁྲིམས་སྲོལ་ཞེས་པའི་དམ་དྲག་འོག་ཏུ། དེང་སང་ཨུ་རུ་སུ་ནང་དུ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་གནོན་ཤུགས་ཇེ་ཆེ་དང་། དེ་བཞིན་ཨུ་རུ་སུའི་མི་སེར་ཡིན་པའི་གསར་འགོད་པ་མང་པོ་ཞིག་གང་བྱུང་བཙོན་འཇུག་བྱེད་ཀྱི་ཡོད་པ་རེད། སུད་སི་གཞུང་གིས་ཟླ་བ་འདིའི་ཚེས་15ནས་16ཉིན་གྱི་བར་འཚོགས་འཆར་ཡོད་པའི་ཡུ་ཁུ་རེན་གྱི་ཞི་བདེ་ལྷན་ཚོགས་ཐོག་ཏུ། ད་བར་འཛམ་གླིང་རྒྱལ་ཁབ་90ལྷག་མཉམ་ཞུགས་བྱ་རྒྱུ་གཏན་འཁེལ་བྱུང་ཡོད་པ་དང་། རྒྱལ་ཁབ་དེ་དག་ནང་གི་མང་ཆེ་བ་ཡུ་རོབ་རྒྱལ་ཁབ་ཡིན་ཞིང་། ཁོ་ཚོས་ཡུལ་ཨུ་རུ་སུ་ལ་དགའ་བསུ་གི་རྣམ་འགྱུར་འཛིན་བཞིན་ཡོད་ཀྱང་། ཨུ་རུ་སུ་ཕྱོགས་ནས་མཉམ་ཞུགས་བྱ་རྒྱུའི་འདོད་མོས་བསྟན་མེད་པ་བརྗོད་འདུག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཨུ་རུ་སུས་རྒྱ་ནག་གི་ཤུགས་རྐྱེན་བེད་སྤྱོད་ལོག་པར་བཏང་ནས། ལྷན་ཚོགས་དེ་ལ་བར་ཆད་བཟོ་བཞིན་ཡོད་པ་སྐྱོན་བརྗོད་གནང་འདུག་སུད་སི་གཞུང་གིས་ཞི་བདེ་ལྷན་ཚོགས་དེའི་དམིགས་ཡུལ་ནི་རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་གཞིར་བཞག་ཐོག་ནས་ཡུ་ཁུ་རེན་ལ་ཕྱོགས་ཡོངས་ནས་དྲང་བདེན་དང་ཞི་བདེ་ཡོང་ཐབས་ཆེད་དུ། ཨུ་རུ་སུ་དང་ཡུ་ཁུ་རེན་བར་ལ་ཞི་བའི་གྲོས་མོལ་བྱེད་སའི་སྡིངས་ཆ་ཞིག་དང་། མ་འོངས་ཞི་བདེ་ཡི་འཆར་གཞི་བཏིང་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་གསལ་བསྒྲགས་བྱས་འདུག་ ཨ་ཧྥེ་རི་ཁ་ཤར་ལྷོ་ཁུལ་གྱི་རྒྱལ་ཁབ་མ་ལ་ཝི་ཡི་སྲིད་འཛིན་གཞོན་པ་ད་ལོ་དགུང་ལོ་51ཡིན་པའི་སོ་ལ་སི་ཆི་ལི་མ་དང་གཞན་མི་དགུ་བསྡད་ཡོད་པའི་དམག་གི་གནམ་གྲུ་ཞིག་ཚེས་12ཉིན་གྱི་སྔ་དྲོ་ཡི་ཆུ་ཚོད་9པ་ཙམ་གྱི་ཐོག་ལ་ཡུལ་དེའི་རྒྱལ་ས་ལ་ལང་ཀུའེ་ནས་འཕུར་ཏེ་སྐར་མ་45ཙམ་གྱི་རྗེས་ལ་འཆར་ཅན་ལྟར་མི་ཟུ་ཛུ་རྒྱལ་སྤྱིའི་གནམ་ཐང་དུ་བབས་དགོས་ཡོད་ཀྱང་བབས་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་ཡུལ་དེའི་སྲིད་འཛིན་ཆག་ཝེ་ར་གིས་མ་གཞི་སྦོ་ཧ་མ་ལ་འཚམས་འདྲི་ཕེབས་རྒྱུའི་ལས་འཆར་ཕྱིར་འཐེན་བྱས་ཏེ། ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་སྤེལ་རྒྱུ་ཡི་བཀོད་ཁྱབ་བཏང་དགོས་བྱུང་འདུག་སུ་དཱན་ནང་གི་བྱང་དར་ཧྥུར་ནང་དུ་སྨན་ཁང་དང་སྐྱབས་བཅོལ་བའི་སྡོད་སྒར་སོགས་ལ་དམག་གིས་གཏོར་རྒོལ་ཤུགས་ཆེ་གཏོང་བཞིན་ཡོད་པ་ས་གནས་ཡུལ་མི་དང་སྨན་པ་ཚོས་བརྗོད་འདུག་ཡང་ཁེ་གཉེར་མིན་པའི་རྩ་འཛུགས་ཁག་གིས་འཛམ་བུ་གླིང་གི་ད་ལྟ་ཟིང་འཁྲུག་ལངས་སའི་གྲོང་ཁྱེར་ཨེལ་ཧྥ་ཤར་ལ་དོ་སྣང་དེ་ཙམ་བྱེད་ཀྱི་མེད་པ་དང་། མ་གཞི་ཟེར་ན་གྲོང་ཁྱེར་དེ་ནི་སུ་དཱན་དམག་འཁྲུག་ཁྲོད་དུ་ཡུལ་གྱར་བ་འབུམ་8ཙམ་གྱིས་གནས་སྡོད་བྱེད་ས་ཡིན་ཡང་། ད་ལོའི་སྤྱི་ཟླ་4པ་ནས་བཟུང་སྟེ་སུ་དཱན་གྱི་གཏན་འཇགས་དཔུང་དམག་དང་གཞོགས་འདེགས་དཔུང་དམག་གཉིས་ཀྱི་བར་ཁུལ་དེའི་དབང་ཆ་འཕྲོག་རྩོད་ཆེད་དུ་དམག་ལངས་ནས་མི་1200ལྷག་ཙམ་གྱིས་རྐྱེན་འདས་སུ་ཕྱིན་ཏེ། གྲོང་ཁྱེར་དེ་བཞིན་དམག་ས་ལྟ་བུ་ཞིག་ཏུ་གྱུར་ཡོད་པ་བརྗོད་འདུག